འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་ད་རེས་རྣམ་པ་ཚོ་ལ་ཡ་ཨ་ནི་ང་རང་ཚོའི་གི་བོད་པའི་སྤྱི་ཚོགས་གནས་སྟངས་སྒང་ལ་ཁྱུག་ཅིག་ཞུས་ན་བསམ་སོང་། ང་རང་སྒེར་གྱི་བསམ་ཚུལ་གཙང་མ་གཙང་རྐྱང་ཅིག་ཡིན། ང་རང་གི་ཀུན་སློང་དང་པོ་ནས་འཁྱེར་ཡ་འདི་གཙང་མ་གཙང་རྐྱང་ཅིག་བོད་རྒྱལ་སྤྱི་དམངས་ལ་ཡ་ཅིག་ཕན་ཐོགས་ཡ་གི་ཨ་ནི་བསམ་བློ་བཏང་ཕྱོགས་ཀྱི་ཐོག་ལ་ཕན་ཐོགས་ཡ་དང་དེ་འདྲས་ཀྱི་ཐོག་ལ་རྐྱང་རྐྱང་བྱས་བྱས་ཞུས་བསྡད་ཀྱི་ཡོད་རེད་བ། ད་རིང་གི་ཨ་ནི་བསམ་བློ་བཏང་ཡ་འདིའི་སྐོར་ལ་ཡ་བརྗོད་གཞི་ཨ་ནི་ཅིག་འཁྱེར་ཡོད་རེད་བ། འདི་ཨ་ནི་ག་རེ་རེད་ཞུ་བ་ཡིན་ན། Analytical thinking and intuitive thinking། འདི་གཉིས་དབྱེ་བ་ཕྱེ་ཡིན་རོ། Analytical thinking ལབ་པ་ཡིན་ན། ད་ང་རང་ཚོ་གི་བརྟག་དཔྱད་བྱས་ནས་སེམས་ནས་ཡར་རོ། ཨ་ནི་མ་དཀའ་ལས་ཁག་པོ་དེ་ཡར་ལས་སླ་བོ་མ་སྤྲོད་བྱས། ཨ་ནི་བཤད་ཡ་དེ་བྱེད་རོ། འགྲེལ་བཤད་རྒྱག་ཡ་དེ་བྱས། དེའི་མཉམ་དུ་ལ་ཡ་ཁུངས་ལུང་ཡོད་པའི་གི་གནས་ཚུལ་གཞི་བཞག་པའི་ཐོག་ནས་བཤད་ཡ་དེ་བྱས། ད་intuitive thinking ལབ་ན་ཨ་ནི་མང་ཆེ་ཅིག་ཨ་ནི་ཏོག་ཙམ་ཅིག་ཧ་གོ་བ་དང་ལམ་སང་སོ་སོ་གི་བསམ་བློ་ནང་ལ་assumption ལབ་རོ། ཚོད་དཔག་རྒྱག་ནས་ཨ་ནི་སོ་སོ་གི་ཉམས་མྱོང་འདི་སྒང་ནས་ཚོད་དཔག་རྒྱག་ནས་ཨ་ནི་བཤད་བཤད་ཡོད་རེད། འདི་ག་རེ་ཆགས་ཡོད་རེད་ལབ་ན། གཞུག་གུ་wrong decision། ཨ་ནི་བདེན་པ་མ་ཡིན་པ། ཁུངས་ལུང་མ་ཡིན་པ། ཁུངས་མ་འཁྱོལ་བའི་གི་སྐད་ཆ་ཅིག་ཨ་ནི་འཕྲལ་ཕུགས་རྒྱང་གསུམ་ལ་ཡ་དགེ་དང་སྐྱོན་ཧ་མ་གོ་བ་དེ། སྐྱོན་ཆེ་ཡ་དེ་མ་མཐོང་། ཆུང་ཆུང་དེ་མཐོང་ཡ་དེ། འོ་དེ་རྒྱུ་མཚན་ལ་ལྟ་ནས་ངས་དེ་རིང་དབྱེ་བ་ཕྱེ་ཡིན། འདི་དབྱེ་བ་ཕྱེ་ཡ་དེ་ད་ཁོང་འདྲ་བའི་གི་ད་YouTuber མང་པོ་འདུག་བ། ད་རེས་ངེད་ཀྱི་བསོད་ནམས་ཚེ་རིང་གི་སྐོར་ལ་རོབ་ཅིག་ཞུས་ན་རོ། ད་ཁོ་རང་ཡིན་ན་སྤྱི་བཏང་གི་རོ། ཅིག་སྔོན་མ་བུ་ཡ་རབས་ཀྱི་channel འདི་ཚོ་ད་ཅིག་view ཤུགས་ཆེན་པོ་འགྲོ་དུས་ཡང་ཁོས་འདི་རྐུབ་ལ་ཡང་ཅིག་བཤད་འདི་འདྲས། དེ་ནས་འདི་རྗེས་ལ་ཡང་ངས་ག་ཅིག་YouTube འདི་ནས་ཡང་ཅིག་བཤད་ཡོང་དུས་སྒང་ལ་ཡང་དེ་ནས་མང་པོ་view ཡག་པོ་ཆགས་ཡོང་དུས་ཡང་ཁོས་ང་ལ་ཡང་སྐྱོན་བརྗོད་བྱེད་ཡ་ཅིག་ད་ད་ནང་ད་ཁ་སང་ཉེ་ཆར་དེ་བུ་མོ་དེ་ནོ་ནོ་ཟེར་ཡིན། བུ་མོ་ནོ་ནོ་དབང་མོ་ཟེར་ཡིན་བུ་མོ་ཞིག་འདུག་བ། དེ་སྙིང་རྗེ་ད་ཅིག་ཅ་ལག་དེ་འདྲའི་promotion ལབ་རོ། དེ་འདྲའི་གི་ཐོག་ལ་ཡ་ཅིག་སླེབས་བཞག་རྒྱུ་ཅིག་ལ་ཡ་ད་ཁོས་གི་དགག་པ་རྒྱབ་སྟངས་ཅིག་ཡོད་རོ། ད་ང་ཚོ་དང་པོ་ཉིད་ལ་བརྙན་འདི་རོབ་ཅིག་སྐར་མ་ཁ་ཤས་ཅིག་མཉམ་དུ་རྣམ་པ་ཚོ་གཟིགས་ཡ་ཡིན་ད་རོ། དེ་ནས་འདི་རྗེས་ལ་ངས་ཀྱི་གསལ་བཤད་ཅིག་བྱེད་དགོས་རོ། ཁོས་ཀྱི་ག་རེ་ལབ་འདུག་མོས་ཀྱི་ག་རེ་ལབ་འདུག་རྗེས་ལ་རོ། འོ་དེ་ཅིག་གཟིགས་ཡ་ཡིན་ད། རྒྱ་ནག་གི་དཔལ་འབྱོར་ལ་ཁེ་བཟང་གི་གམ་གྱི་མང་ང་རག་པ་ཡིན་ན་རེད་བ། ཨ་ནི་འདི་གམ་གྱི་ང་ཚོའི་སོ་སོའི་གི་དགྲ་བོ་འདི་རྒྱ་མི་ཡིན་ལབ། ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱ་ནག་གི་དཔལ་འབྱོར་ལ་ཡར་རྒྱས་བཏང་ཡ་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ཨ་ནི་ངའི་བསམ་པ་ལ་འདིས་ང་ཚོའི་བོད་ཀྱི་འཐབ་རྩོད་ལ་གནོད་ཀྱི་ཡོད་རེད་ཟེར་གྱི་བསམ་བློ་འཁོར་འདུག་ཉེ་ཆར་ཁ་སང་ངས་ད་དེ་རིང་ཆུ་ཚོད་12་ཟིག་སྔོན་ལ་བོད་པའི་YouTuber ཁེ་ན་ཌ་ནས་ཡིན་མཁན་བོད་པའི་བུད་མེད་YouTuber ཅིག་གིས་ཁྱབ་བསྒྲགས་འབོད་བསྒྲགས་བྱས་ཏེ་ཤག་ཁྱབ་བསྒྲགས་འབོད་བསྒྲགས་བྱས་པ་མ་ཟད། ཨ་ནི་དེའི་བི་ཨ་ནི་ཀྲེ་མོ་དང་ཤེན་ཁོ་རང་གི་དམིགས་བསལ། ལགས་སོ། ད་འདི་བསོད་ནམས་ཚེ་རིང་གིས་བཤད་བཤད་རྒྱུ་ཞིག་རེད་བ། ད་ཁོའི་གི་འདིའི་གི་ནང་ལ་ཡ་ཨ་ནི་རྒྱ་ནག་གི་ཅ་ལག་དེ་ཨ་ནི་ང་ཚོ་རྒྱལ་ཁབ་ལ་གནོད་ཀྱི་ཡོད་ཟེར་ཆོག་དེ་བདེན་པ་རེད། ཡིན་ནའི་ང་རང་ཚོ་འཕྲལ་ཕུགས་རྒྱང་གསུམ་དང་ཆེ་ཆུང་དང་དངོས་ཡོད་ཀྱི་གནས་སྟངས་ལྟ་དགོས་རོ། ཁྱེད་རང་གིས་ད་ལྟ་སྐད་ཆ་བཤད་པའི་གི་དུག་ལོག་གོན་བཞག་རྒྱུ་གང་ཚང་ཅིག་ལྟ་བ་ཡིན་ན་Made in China རེད། ཁང་པ་ནང་གི་ཅ་ལག་ཁྱེད་རང་ཚོ་གི་འདི་ན་ཅིག་ལྟ་བ་ཡིན་ན་རོ། བརྒྱ་ཆ་95། ཁོ་རང་གིས་ད་བརྒྱ་ཆ་90་ལབ་ཀྱི་འདུག་བརྒྱ་ཆ་95། རྒྱ་ནག་གིས་བཟོས་བཞག་རྒྱུ་རེད། གཞན་པ་ཡོད་མ་རེད། ཅ་ལག་ལུང་པ་ག་བ་འགྲོ་ནས། ད་ང་ཚོའི་མི་འབོར་སྤ་ར་གང་འཛམ་བུ་གླིང་གི་ནང་ལ་ས་ཆ་གླིང་ཕྲན་བདུན་ལ་བགོས་བཞག་རེད། གླིང་ཕྲན་བདུན་ནས་ད་འཛམ་བུ་གླིང་འདི་གི་ནང་དྲང་པོ་ཁྱོན་ནས་ཡོད་མ་རེད། GDP རྒྱ་ནག་དང་ཨ་རི་ཟེར་མཁན་འདི་ཧང་སང་ཡག་གི་ཕྱུག་པོ་བྱས། ལུང་པ་གཞན་པ་ཚང་མ་སྐྱོ་བོ་ཤ་སྟག་རེད། རྡོག་རྡོག་བཤད་པ་ཡིན་ན། ད་ལུང་པ་གི་ནང་ལོགས་ཀྱི་ལུང་པ་མར་འགྲོ་བ་ན་གླིང་ཕྲན་བདུན་ནས་མར་དཔེར་ན་ཨེ་ཤི་ཡའི་ནང་འགྲོ་བ་ཡིན་ན་ད་ཨེ་ཤི་ཡའི་ནང་ལ་རྒྱ་ནག་ནས་ཕྱི་མ་རྒྱ་གར་ནས་ཕྱི་མ་ད་ནེ་པཱལ་བྱས་ད་དེ་ནས་མར་ཅིག་རྒྱལ་ཁབ་རྒྱལ་ཁབ་རྒྱལ་ཁབ་ད་ར་བ། སྐྱོ་བོ་དང་ཕྱུག་པོ་གཉིས་ལ་དཔེ་མ་སྲིད་ཀྱི་ཁྱད་པར་ཆེན་པོ་ཡོད་རེད། ཨིན་ཨི་ཀོ་ལི་ཊི་ལབ་འདུག་དཔེ་ཤུགས་ཆེན་པོ་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད་ལབ་ན་འཛམ་གླིང་གི་ཁ་ཕྱོགས་ཀྱི་འགྲོ་སྟངས་འདི། དཔལ་འབྱོར་ཡོད་མཁན་གྱི་ཨ་ནི་མོ་ནོ་པོ་ལི་ལབ་ཀྱི་རེད་བ། ད་དཔལ་འབྱོར་ཡོད་མཁན་གྱི་དབང་བསྡུས་ནས་དབང་ཆ་སྒེར་གཅོད་བྱས་ནས་ཨ་ནི་ཆབ་སྲིད་ནག་པོ་ལ་ཡ་བེད་སྤྱོད་བཏང་། ཨ་ནི་དཔལ་འབྱོར་གྱི་ཐོག་ལ་དོ་ཕོག་བཏང་། སྒེར་ལ་སོ་སོ་ཁེ་བཟང་ཆེན་པོ་ཅིག་བྱས། ཨ་ནི་སྐྱོ་བ་དེ་སྐྱོ་བ་རང་ལས་ཡ་བྱས། དེ་འདྲའི་གི་གནས་སྟངས་འཛམ་བུ་གླིང་ནང་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཨ་མི་རི་ཀ་དང་རྒྱ་མི་གཉིས་ད་དཔལ་འབྱོར་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་བརྩིས་པ་ཡིན་ན་GDP་གཞི་བཟུང་བརྩིས་པ་ཡིན་ན་རོ་ད་ཁོ་གཉིས་ཀྱི་སྒང་ལ་ཡོད་མ་རེད་ད། གཞན་པ་དེ་ཚོ་དཔེ་ཁྱད་པར་དཔེ་ཆེན་པོ་རེད། ལུང་པ་གཞན་པ་དེ་གི་རྗེས་ལ་ཇ་པན་རེད། དཔེ་མ་སྲིད་ཁྱད་པར་ཆེན་པོ་རེད། དཔེར་ན་ཨ་རི་ཡིན་ན་23.7 trillion རེད་GDP། རྒྱ་ནག་ཡིན་ན་17.8 trillion dollar། ད་དེ་ནས་མར་རྒྱལ་ཁབ་གཞན་པ་དེ་ཚོ་ད་རྦད་ཁོ་རང་མང་རེད། ད་གསུམ་པ་དེ་སུ་རེད། ཇ་པན་རེད། ཇ་པན་དེ་ག་ཚོད་རེད། 5.3 trillion། དེ་ག་ཚོད་ཁྱད་པར་ཡོད་རེད་ད། ད་འདི་འཛམ་བུ་གླིང་གི་ནང་ལ་ཨི་ཀོ་ལི་ཊི་སྒང་ལ་དྲང་པོ་རེད་པས། དྲང་པོ་ཡོད་མ་རེད། རེད་བ། དེ་བཤད་དུས་སྒང་ལ་ད་བསོད་ནམས་ཚེ་རིང་གིས་ག་རེ་བཤད་རེད་ལབ་ན་ད་རྦད་ཁོ་རང་ཞུ་མེད་ཚེ་རེད། ང་ཚོ་རྒྱལ་ཁབ་ལ་དཔེ་འདི་བྱེད་པར་རྒྱལ་ཁབ་ལ་གནོད་ཆེ་ཤོས་དེ་ག་རེ་སྐྱེལ་དགོས་རེད་ལབ་ན། ད་ལྟ་ཁྱོད་དང་ང་ཁ་དང་སྣ་ཁ་དང་ཁ་སྤུ་དེའི་སྐད་ཆ་བཤད་ནང་ཚོགས་ལ་ནང་ཁུལ་ལ་ཡ་དམག་རྒྱག་གི་འདུག་གནོད་ཆེ་ཤོས་འདི་རེད། ང་ཚོས་ཀྱི་རྒྱ་ནག་གི་ཅ་ལག་ཁ་ཤས་ཉོས་ནས་པྲོ་མོ་ཤན་སྟོན་རྒྱུ་འདི་ལ་ཡ་གནོད་གང་ཡང་སྐྱེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་འཕྲལ་ཕུགས་རྒྱང་གསུམ་ལྟ་ཡ་འདི་དཔེ་གལ་ཆེན་པོ་རེད། ད་ཕྱིས་སུ་རྒྱ་ནག་གི་ད་འདོད་ཅ་ལག་ལུང་པ་གཞན་པའི་གི་ཅ་ལག་མིང་ཡོད་རྒྱུ་ཚང་མ་རྒྱ་ནག་ནས་བཟོ་གི་འདུག་བ། ད་འདོད་དངོས་སུ་དོད་རུ་ཆགས་རོ། རེད་བ། ད་འདི་བྱེད་ཆོག་གི་མེད། སོ་སོ་གི་དུག་ལོག་དང་ནང་ལོག་ནང་ལ་བསྡད་བཞག་རྒྱུ་གི་རྒྱབ་ལོག་ཅ་ལག་ཚང་མ་རྒྱ་མིའི་རེད། ད་མི་ལ་བྱེད་ཆོག་གི་མེད་ལབ་དགོས་རེད་ད། སྙིང་རྗེ་བུ་མོ་འདི་གི་ཨ་ནི་ནང་མི་ཚང་མ་ཧ་གོ་བ་དང་བོད་པ་ཟེར་མཁན་འདི་དཔེ་ལུགས་རྗེས་འབྲང་འདི་དཔེ་མ་སྲིད་ཉེན་ཁ་ལྗིད་པོ་རེད་བ། ད་ཁོས་གི་ལབ་ནས་ག་ཚད་བརྡབ་གསིག་བཏང་སོང་ཁོང་ཚོ་གི་ནང་མི་ལ། ནོ་ནོ་དབང་མོ་གི་ནང་མི་ཕ་གི་རྒྱ་གར་ལ་ཡོད་དོ་བ། དེ་ཁ་ས་མོ་གི་བི་ཌི་ཡོ་དེ་ད་ལྟ་རང་སུབ་མོ་ཅི་དང་དགོངས་དག་ལབ་དགོས་ཁེ་ད་དེ་འདྲ་མོ་རང་གི་རྐང་བཙུགས་སྟོན་མི་འདུག་མོ་མགོ་ཚོས་གི་མི་འདུག་བ། ཤིན་དང་ཀྲེ་མུ་དེ་རྒྱ་ནག་ནས་ཡིན་མེད། རྒྱ་ནག་ནས་མ་གཏོགས་ཅ་ལག་ཡོད་མ་རེད་མང་ཆེ། ག་བ་ནས་སྟོན་གས་དུག་ལོག་རོ། དཔེར་ན་ཀེ་ན་ཌ་ལ་རོ། ཀེ་ན་ཌ་གི་ཅ་ལག་ཅིག་ཡོད་དུག་ལོག་ནང་ནས་ཀེ་ན་ཌ་གུ་སི་ལབ་ཡ་ཅིག་ཡོད་རེད་རོ། ག་ཚད་རག་དགོས་1400་དེ་འདྲ་རེད་ཇ་ཀེད་ཅིག་ལ། གཞན་པ་ཅ་ལག་ཚང་མ་ག་རེ་ཉོས་ནས་རྒྱ་ནག་ཅ་ལག་མ་གཏོགས་ཡོད་མ་རེད་ད། སྐོར་ཅིག་ཡོད་རེད། གཞན་པ་ཀེ་ན་ཌ་དུག་ལོག་ཡོད་མ་རེད་ཤི། གཞན་པ་ཚོ་ཉོས་ན་སྒོར་མོ་100་200་རེད་ད། ཇ་ཀེད་ལ་ཝིན་ཊར་ལ་གོན་ཡ། ད་འདི་སུས་སྤྲད་ཐུབ་ཀྱི་རེད། 100%་ནས་ཁེ་ན་ཌ་མི་མང་100%་ནས་5%་གིས་ཁེ་ན་ཌ་གུ་སི་ཉོ་གི་ཡོད་ཀྱི་རེད། 95%་གིས་རྒྱ་ནག་ཅ་ལག་ཉོ་བར་ཁེ་བོ་དང་ཡག་པོ་སྙིང་རྗེ་བོ་ཡོད་རེད། ཁོ་རང་བཞིན་གྱི་ཁ་ཕྱོགས་ཅིག་གང་འགྲོ་བསྡད་ཡོད་རེད་བ། དེ་ལ་བྱེད་ཡ་ཁེ་ཁུ་ཅིག་ཡོད་མ་རེད། བྱེད་ཡ་ག་རེ་ཡོད་རེད་ལབ་ན་ང་རང་ཚོ་ནང་ཁུལ་ལ་མ་དཀྲུག་འདིའི་རྗེས་ལ་མོ་ལ་པྲེ་ཤར་ག་རེ་སླེབས་ཡོད་ལབ་ན་ཀོ་མེན་ནང་ལ་དང་པོ་ཧ་གོ་ཡོད་མ་རེད། ད་མོས་ཁེབས་ཁྲ་བཀྲམ་འདུག་མོ་རང་གཙང་མ་གཙང་རྐྱང་སེམས་པ་གཙང་མ་གཙང་བཤད་འདུག་མི་ཚང་མ་ཝ་གུཌ་ཁྱོད་རེད་ར་པྲོ་མོ་ཤན་རག་གི་དཔེ་ཡག་པོ་རེད་བྲིས་ཡོད་རེད། འདིའི་རྗེས་ལ་ཁོས་ཀྱི་སྐད་ཆ་བཤད་པ་དང་མི་མང་ག་ལ་རེད། ཨོ་ཁྱོད་རྒྱ་མི་གི་འདི་རེད། ཁྱོད་རྒྱ་མི་ཅ་ལག་འདི་བྱེད་འདུག་ད་བོད་པ་ཟེར་མཁན་འདི་འདི་གུས་ཀྱི་ད་ཐབས་སྐྱོ་བོ་བསམ་བློ་བཏང་སྟངས་ཆུང་ཆུང་དེ་འདྲའི་ཡོད་རེད། ང་ཚོས་ཀྱི་བསམ་བློ་བཏང་སྟངས་ཤེས་ཚད་འདི་གུས་ཡོད་རེད་ད། བོད་པའི་སྤྱི་ཚོགས་འདི། ལམ་སང་ག་རེ་བཤད་པ་ལྟར་བ་ཡིད་མ་ཆེས། མི་འདི་གི་ལོ་རྒྱུས་བྲུས། མི་འདི་གི་ཤེས་ཚད་ལྟ། ཨ་ནི་སོ་སོ་གི་དད་པ་རྗེས་འབྲང་བྱེད་ན་ཡག་པོ་ཡོད་རེད། ཨ་ནི་ཡུ་ཊུབ་པར་ཁ་ཤས་ཅིག་ཐོན་གྱི་ཡོད་རེད། ཨོ། ཅིག་རྩོད་པ་རྒྱག་ནང་མི་སྐོར་རེད། འདི་སྐོར་རེད། ཁོ་པེ་ཤག་དོན་དག་བྱེད་ཀྱི་ཡོད་རེད། སྐད་ཆ་འདི་ལ་དྲ་གྲོགས་འདུག་པས་ད་འདི་ལ། སྐད་ཆ་ཚང་མ་རན་པ་ཅིག་མ་བཤད་པ་ཡིན་ན་སོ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 ་ངོ་ལོག་ཆགས་ཡོང་གི་ཡོད་རེད་བ། རེད་བ། བསམ་བློ་བཏང་དགོས་རེད་བ། ད་འདི་ཚོ་ད་མ་རེད་པས། བུ་མོ་འདིའི་སེམས་ཁམས་ནང་ལ་ག་ཚད་དཀའ་ངལ་འཕྲད་སོང་། དགོངས་དག་དང་དགོངས་དག་ཨ་ནི་མི་མང་ཚང་མ་ལ་དགོངས་དག་ལབ། བི་ཌི་ཡོ་བསུབ་དགོས་རྒྱུ་བྱས། དེ་འདྲའི་གི་ཨ་ནི་ང་རང་ཚོ་གི་དེ་འདྲའི་སྤྱི་ཚོགས་ནང་དཀྲུག་བསྡད་པ་ཡིན། འཁྲུག་བསྡད་པ་ཡིན། བྱས་བསྡད་པ་ཡིན་ན། ནང་ཁུལ་ལ་ཡང་མ་དགའ་བ་བཟོས་བསྡད་པ་ཡིན་ན། རྒྱ་མི་ལས་སྡུག་པ་རེད་ད་ང་ཚོ་སྤྱི་ཚོགས་འདི། དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན། ཡུ་ཊུབ་པར་ནང་ཁ་ཤས་འདུག་ཨ། ཝ་ལབ་ནས་སྐད་རྒྱག་ནས་པད་ཁོ་རང་ཚང་མི་འཛམ་བུ་གླིང་ཚང་མ་མངའ་འོག་འདུག་ཡིན་ལབ་འདི་འདྲ། ཁྲིམས་འགལ་རེད་ད་དེ། རན་པ་བཅས་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། ན་ཆབ་སྲིད་མགོ་ཚོས་ཀྱི་ཡོད་མ་རེད། རེད་བ། ན་གདེང་གི་ཡོན་ཏན་ཡོད་མ་རེད། གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད་ད། ཅི་དྲན་འདི་དྲན། ངས་ཡང་བསྐྱར་ལབ་ཀྱི་ཡོད་ད། You have to pay for it. དེ་ཚོ་རིགས་དེ་ཚོ་རོ། ཁྱེད་རང་ཚོ་དཀའ་ངལ་ཅིག་ཏན་ཏན་འཕྲད་ཀྱི་རེད། ལས་རྒྱུ་འབྲས་དང་པོ་ཉིད་ལ་གཅིག་གི་ཨ་ལས་ཉིད་ལ་ལས་རྒྱུ་འབྲས་ཀྱི་ལེའུ་མར་དང་པོ་དེ། དེ་རེད་རོ། སྐད་ཆ་ཟེར་འདི་དྲང་པོ་རན་པོ་བཤད་དགོས་ཀྱི་ཡོད་རེད་རོ། ད་འདི་ནས་ངེད་ཀྱི་བུ་མོ་ནོ་ནོ་དབང་མོ་ཟེར་མཁན་འདི་གི་ཡུ་ཊུབ་ནས་ཁ་སང་སྐད་ཆ་བཤད་བཞག་རྒྱུ་ཁྱུག་ཞིག་ང་ཚོ་མཉམ་པོ་ལྟ་གིན་ད། མོ་ལ་དཀའ་ངལ་ག་རེ་འཕྲད་འདུག་ཚང་མ་སྟོན་གྱི་འདུག་ལབ་ནས། འབྲེལ་བ་བཅད་མི་དགོས། སྟོན་ན་ག་རེ་ཡོད་རེད་ནི། ཇུས་གཏོགས་མེད་ལ། ཇུས་གཏོགས་མེད་ན་ཁྱོད་རང་ག་རེ་བྱས་ནས་ཇུས་གཏོགས་སྟོན་ནས་ཇུས་གཏོགས་བྱས་ནས་ཐོན་རེད་ད། ད་ང་ཨ་མདའ་ལབ་ཀྱི་ཡོད། ང་རང་ཨ་མདའ་འདི་ངེད་ཀྱི་པར་མི་ཤན་བྱུས་དུས། ངེད་ཀྱི་ནོར་འཁྲུལ་ཤོར་ཤག་ར། ངེད་ཀྱི་ནོར་འཁྲུལ་ཤོར་ཤག་འདི་ཧ་མ་གོ་ནས་ངེད་ཀྱི་དེ་པྲོ་ཌག་འདི་ངེད་ཀྱི་པར་མི་ཤན་བྱས་རེད། ཡིན་ན་ཡང་ང་རང་གི་པ་རའི་ཝེ་ཊི་པར་ཊི་ཡིན་ན་འདྲ་ག་རེ་ཡིན་ན་ང་རང་གི་པབ་ལིག་ལ་སྟོན་དགོས་འདུག་སྟོན་གྱི་མི་འདུག་ང་རང་ཌི་སའིཌ་བྱེད་ཀྱི་རེད། ང་རང་གི་གཟུགས་པོ་ར། དེ་ལ་ཁྱོད་རང་སླེབས་དགོས་ཡོད་མ་རེད། ཁྱོད་རང་གིས་ཨ་མདའ་མིང་ཐོན་ནས་མོ་ལ་ནི་ད་ལབ་མ་སོང་། ཡིན་ན་ཡང་བི་ཌི་ཡོ་འདི་ད་ང་རང་གི་བི་ཌི་ཡོ་རེད་དོ། ང་རང་ཆེད་དུ་བི་ཌི་ཡོ་རེད་དོ། ད་ཕལ་ཆེར་འདི་ཚིག་ཡང་ཁྱོད་ང་རང་ཆེད་དུ་ལབ་ཡིན་གྱི་རེད། ད་ངེད་ཀྱི་ཨ་མདའ་གོ་ལོ་འདི་ཚོ་ད་གོ་ལོ་ཆུང་ཆུང་དང་སེག་སི་དང་དེ་འདྲས་ཀྱི་གོ་ལོ་དེ་ཚོ་གྱོན་ནས་ངེད་ཀྱི་པར་མི་ཤན་བྱེད་རོ། བི་ཌི་ཡོ་འདི་ད་ཁྱོད་ཚོས་མཐོང་གི་རེད། འོ་འདི་སྐབས་སུ་ང་ལ་ལབ་ཡིན་གྱི་རེད། ཨིན་ཌའི་རེག་ལི་དེང་སང་ད་ཚང་མ་སྟོན་གྱི་འདུག་ཨ་ལབ་ནི་སྟོན་ཡིན། ཁྱོད་རང་མིག་ལ་ཟུག་གི་ཡོད་ན་མིག་བཀབ་རོགས་བྱེད། མ་ལྟ་རོགས་བྱེད། ང་རང་སྟོན་ཡིན། ང་རང་གཟུགས་པོ་རེད། ནི་སྐད་ཆ་འདི་ད་ག་རང་ལབ་ཡིན་ར། ཨ་ནི་ཕལ་ཆེར་ད་ལབ་ཚར་ཡིན་བསམ་སོང་ར། ངེད་ཀྱི་རྐང་བཙུགས་ནས་དེ་འདྲས་བྱས་བཞག་རྒྱུ་དེ་འདྲས་མ་རེད། འདི་ལབ་ཡིན་ར། The main important thing ར། ངེད་ཀྱི་རྐང་བཙུགས་ནས་བྱས་བཞག་རྒྱུ་དེ་འདྲས་མ་རེད། ཨ་ནི་ད་ཁོ་གི་བི་ཌི་ཡོ་ནང་ལ་ཡང་ངེད་ཀྱི་ཀོ་མེན་ཊི་ཆེན་པོ་གཅིག་བླུགས་ཡིན་ར། ད་ངའི་སའིཌ་ལ་བཞག་དགོས་ར། དེ་བི་ཌི་ཡོ་ལ་དེ་ཀོ་མེན་ཊི་དེ་ངེད་ཀྱི་ག་རེ་བཞག་ཡོད་མེད་འོ་དེ་བཞག་དགོས་ར། ཨ་ནི་ད་ཨ་མདའ་ཡིན་ན་ངེད་ཀྱི་བི་ཌི་ཡོ་དེ་ག་ལབ་དགོས་རེད། བི་ཌི་ཡོ་དེ་ལ་ད་ཀོ་མེན་ཊི་དེ་ལྟ་ག་འགྲོ་དུས་ཨ་ནི་ཁོ་གི་ཀོ་མེན་ཊི་དེ་ཨོཕ་བྱས་ཤག་ར། ཀོ་མེན་ཊི་དེ་ག་ཅི་ནས་ཨོཕ་བྱས་ན་ཧ་མ་སོང་། ག་དུས་ཡིན་ན་རོ་མི་ལ་མཛུབ་གུ་བཙུགས་དུས་སྒང་ལ་གཟབ་གཟབ་བྱས་ནས་མ་བྱེད་པ་ཡིན་ན་ཕན་ལས་གནོད། ཨ་ནི་ཁོ་རང་གི་ལབ་ཡོད་དོ། ས་ག་ཟླ་བ་ལ་པད་ཁོ་ར་ད་སྡིག་པ་བསགས་ཡ་ཡོད་མ་རེད། བྱས་ཙང་ངས་ཅིག་ཞུ་ཅིག་པད་ཆུང་ཙག་ཅིག་རོ་བསམ་བློ་བཏང་མ་ཤེས་པའི་སྐད་ཆ་ཅིག་བཤད་ནས་རོ། ཨ་ནི་མི་ག་ཚད་གནོད་ཀྱི་འདུག་ད་མི་སེམས་ཁམས་ལ་ནང་མི་དང་ག་ཚད་བརྡབ་གསིག་ཐེབས་ཀྱི་འདུག་རོ། ག་ཚད་མ་དགའ་བ་ཆགས་ཀྱི་རེད་མི་མང་པོ་ཅིག་ལ་རོ། དེ་འདྲའི་བཟོས་བསྡད་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལ་དངོས་གནས་འཆམ་མཐུན་སྒང་ལ་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་མ་རེད་ད་དེ། རེད་བ། ད་དོན་དངོས་པོ་འདི་ང་རང་ཚོ་གི་དངོས་ཡོད་ཀྱི་གནས་སྟངས་སྒང་ལ་ལྟ་དགོས་པ་རེད། ཁྱོད་རང་གི་གོན་པའི་རྐང་པ་ནས་ཕྱིར་བ་ཡར་མགོ་བར་དུ་དུག་ལོག་ཚང་མ་རྒྱ་ནག་གི་རེད། ཁྱོད་རང་མི་ལ་འདི་འདྲའི་ལབ་བསྡད་པ་ཡིན་ན་འདི་དངོས་ཡོད་ཀྱི་གནས་སྟངས་སྒང་འགྲོ་དགོས་པ་རེད་བ། འདི་གཅིག་རེད། གཉིས་པ་དེ་ཡུ་རོབ་ནང་ལ་ལས་ཀ་མང་ཤོས་ཅིག་ག་རེ་རེད། ང་ཚོ་བོད་པ་དེ་ཚོ་སྐྱབས་བཅོལ་དེ་ཚོ་ཕར་ཡུ་རོབ་ལ་འགྲོ་དུས་སྒང་ལ་ད་དཔེར་ན་ཧྥ་རན་སི་རེད། འཇར་མ་ནི། སུའི་ཛར་ལན་དེ་ཚོ་ཚང་མ་ཟ་ཁང་ནང་ལས་ཀ་བྱེད་དགོས་རེད། ཟ་ཁང་ནང་ལ་70%ཟ་ཁང་ཨོ་ནར་ཚང་མ་རྒྱ་མི་རེད། རྒྱ་མི་རེད། ཡང་ན་ཧོང་ཀོང་རྒྱ་མི་རེད། ཨོ་ད་རྒྱ་མི་མ་གཏོགས་གཅིག་གི་ཟ་ཁང་ཤུགས་ཆེ་ཤོས་ཨིན་ཇི་གི་ཕུལ་ཊའིམ་དེ་ཚོ་རེས་གཉིས་མ་གཏོགས་ཁོང་ཚོ་གི་བྱེད་ཀྱི་ཁོ་ར་ཡོད་མ་རེད། རྒྱ་མིའི་ཁ་ཅིག་ཡོད་རེད། ཀེཤ་ཁོ་ར་ལས་ཀ་བྱེད་དུ་ཡོད་རེད། ནག་པོའི་གི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། རྒྱ་མི་རེད་བ། བོད་པ་ཚང་མ་རྒྱ་མིའི་ལས་ཀ་བྱེད་ཀྱི་ཡོད་རེད། རེད་བ། ད་དེ་ལྟོ་གོས་དོན་དག་སྐོར་ར་རྒྱག་གི་ཡོད་རེད། སོ་སོ་སོ་ལུང་པ་ལ་དཔག་པའི་གནས་སྟངས་དང་ཁ་ཕྱོགས་སྒང་ལ་འགྲོ་གི་ཡོད་རེད། དེ་ལ་བྱེད་ཡ་ཁེ་ཁུ་ཅིག་ཡོད་མ་རེད། རེད་བ། འདི་གི་ཡ་རྒྱ་མི་ལ་ཡ་སྡུག་ག་བཟོས་བཞག་ཡ་དང་ཧང་སང་འགྲོ་ཡ་དང་ཁྱད་པར་འགྲོ་དགོས་ཡ་གང་ཡང་བྱེད་ཐུབ་ཡ་ཡོད་མ་རེད། ད་དེ་ཚོ་གི་ནུས་པ་ཅིག་འདུག་བ། ཁེ་ཁུ་ཅིག་མ་རེད། ནུས་པ་དངོས་གནས་དེ་ག་རེ། ང་ཚོ་ནང་ཁུལ་ལ་ཡ་འཆམ་མཐུན་མེད་པ་བཟོ་མཁན་ཞིག་འདུག་བ། སྤྱི་ཚོགས་ནང་འདྲ་མི་འདྲ་བཤད་བསྡད་མཁན། ཆབ་སྲིད་རྫུན་མ་བཤད་བསྡད་མཁན་དེ་འདུག་བ། ཆབ་སྲིད་ཡི་མགོ་མ་ཚོས་མཁན། ཨིན་ཇི་ཡི་ཁུངས་མ་འཁྱོལ་མཁན། བོད་ཡིག་ཁུངས་མ་འཁྱོལ་མཁན་མང་པོ་འདུག་བ། ཡུ་ཊུབ་པར་ནང་རེད་བ། རེད་བ། ད་ཨིན་ཀུ་ལུཌ་ང་རང་གི་རེད། རེད་བ། ང་རང་ཚོ་ཡུ་ཊུབ་པར་དེ་ཚོ་གཟབ་གཟབ་བྱས་ཏེ་ག་རེ་ལབ་ན། ཕན་དང་གནོད་ཆེ་ཆུང་ག་འདྲ་ཡོད་མེད་ལྟ་དགོས་པ་རེད། བྱས་ཙང་ཨེ་ན་ལི་ཊི་ཀལ་ཐིང་ཀིང་དང་ཨིན་ཊུ་ཨི་ཊིབ་ཐིང་ཀིང་དེ་གཉིས་བར་ལ་ཁྱད་པར་སྟོན་ཡས་དེ་གལ་ཆེན་པོ་ཞུ་རེད། མཐའ་སྡོམ་འདི་རྣམ་པ་ཚོ་ག་རེ་ཞུ་གི་ཡོད་ལབ་ན། རྒྱ་མི་ཅ་ལག་འདི་ཉོ་དགོས་རེད་ངས་ཀྱི་ལབ་ཀྱི་ཡོད་མ་རེད་ད། མོ་ཉོ་བ་འདི་ཡག་པོ་རེད། པོ་རོ་མོ་ཤིན་བྱེད་པ་འདི་ཡག་པོ་རེད་ལབ་ཀྱི་ཡོད་མ་རེད། ཡིན་ནའི་ང་ཚོས་ཀྱི་ཁ་ཕྱོགས་ད་ག་རང་ཡིན་དུས་གང་ལ། ཁོར་ཡུག་དང་ཁ་ཕྱོགས་ཁོ་ར་ད་ག་རང་ཡིན་དུས་གང་ལ་འདི་མ་གཏོགས་ཡོད་མ་རེད། ཅ་ལག་ཉོས་ན་འདི་མ་གཏོགས་ཡོད་མ་རེད། ད་འདི་མ་ཉོ་ལབ་ན་ག་རེ་ཉོ། ཨ་ནི་ག་རེ་བྱེད་དགོས་རེད་ད་སོ་སོ། རེད་བ། ཅ་ལག་ཉོ་ཡ་ཡོད་མ་རེད། རྒྱ་མིའི་ཅ་ལག་དེ། མ་ཉོ་བ་ཡིན་ན་ཨ་ནི་ག་རེ་ཉོ་གས། ག་རེ་གོན་གས་དུག་ལོག་དྲི་བ་འདི་རེད། རེད་བ། ཡུ་ཊུབ་པར་དེ་གས་སོ་སོའི་གི་དགའ་ཕྱོགས་ག་རེ་ཡོད་ན་བྱེད་དགོས་རེད། གལ་སྲིད་མི་ལ་གནོད་སྐྱེལ་གི་མེད་ན་བྱེད་རྐྱང་བྱེད་དགོས་རེད་ད། དུག་ལོག་ག་འདྲས་གོན་ན་སོ་སོ་འདོད་པ་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་སྔ་ཕྱི་བར་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་ན། ནེམ་མཁན་གཅིག་གིས་ནེམ་རྐྱང་བྱས། ཨ་ནི་འོག་ར་ལུག་རྐྱང་རྐྱང་འགྲོ་རྐྱང་བྱས། འདི་གི་ཡར་རྒྱས་འགྲོ་གི་ཡོད་མ་རེད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ། ད་ང་རང་ཚོ་གི་ག་བ་ཡིན་ན་རེད། ད་སྤྱི་ཚོགས་མི་དྲག་གི་འོག་ནེམ། འོག་གི་འོག་ལ་ནེམ། དེ་འདྲས་རྐྱང་རྐྱང་བྱས། འོ་འདི་འདྲས་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲས་བྱེད་དུས་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་ཁྱོན་འགྲོ་གི་མ་རེད། རེད་བ། སྐྱོན་བརྗོད་བྱེད་ཡ་དང་ཨིན་ཊར་ཨེག་ཤན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཡིན་ནའི་ང་ཚོ་གི་མང་ཆེ་ནེ་གེ་ཊིབ་ནང་ལ་འཁྱེར་འགྲོ་གི་འདུག་བ། དཀའ་ངལ་ཆེ་ཤོས་འདི་རེད། རེད་བ། འདི་འཁྱེར་ཡ་ཡོད་མ་རེད། རྒྱ་ཆེ་ཆེ་བོར་སླེབས་པ། རེད་བ། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། འོ་དེ་འདྲ་ཞུ་ཡས། ཚང་མ་ལ་ཚེ་རིང་ལོ་བརྒྱ།